ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་ཡང་བསྐྱར་ཅིག་དེ། བརྙན་འཕྲིན་འདིའི་བརྒྱུད་ནས་ཡང་མི་མང་ལ་ཡ། ད་དུ་བ་ཁ་སོ་ར་ཅིག་བཀའ་མོལ་ཅིག་ཁ་ཤས་ཞུ་འདོད་བྱུང་སོང་། ད་དེ་རིང་འདི་ངས་ཡང་བསྐྱར་ད་མར་ཐོན་བྱས། ཨ་ནི་ཅིག་གི་བརྙན་འཕྲིན་འདི་ཚོ་མར་སྟོན་དགོས་རྒྱུ་མཚན་འདྲ་བོ་དེ་ད་ག་རེ་ཡིན་ཟེར་ལབ་ཡིན་ན་རེད་བ། ད་དེང་སང་སྤྱིར་བཏང་འོས་བསྡུའི་ནང་ལ་འོས་བསྡུ་གི་ད། ཁ་སོར་ད། སྲིད་སྤྱི་གཉིས་ཀྱི་འོས་བསྡུ་འགྲོ་བསྡད་ཀྱི་ཡོད་རེད། ད་ང་རང་ཡང་མར་འདིར་ཡོང་དགོས་ཡ་རྒྱུ་མཚན་དེ་གཅིག་སྤྱི་ཚོགས་ལ་ཡ། ང་རང་དེ་འདྲ་བསམ་གྱི་ཡོད་ད་རེད་བ། མི་ག་རེ་བསམ་གྱི་ཡོད་ན་མེད་ནས་འགན་ཅིག་འཁྱེར་བྱས་གང་ལྟར་གཅིག་སྤྱི་ཚོགས་ནང་ལ་ཡ་གཅིག་ད་མི་མང་གིས་བསམ་བློ་བཏང་དགོས་ཡ་གཅིག་ལྷག་པར་དུ་ལོ་ཆུང་བའི་ནང་ལ་ཡ་ད་བསམ་བློ་བཏང་དགོས་ཡ་གཅིག་ད་ང་ལ་ཡ་ད་ཁ་པར་ལེན་མཁན་རེད། འབྲེལ་བ་བྱེད་བསྡད་མཁན་རེད། འདི་མང་པོ་ཅིག་སྐད་ཆ་དྲིས་མཁན་མང་པོ་ཡོང་གི་འདུག་ད་ངས་ཚང་མ་ལ་ཡ་ཁ་ཐུག་ཁ་ཐུག་ལན་རྒྱབ་ཀྱི་ཡོད། ཡང་གཅིག་ཡོང་གི་ཡོད། ད་ཡིན་ནའི་ཚང་མ་ལ་ཁོ་ལན་ཕྲ་ཞིང་ཕྲ་བ་རྒྱབ་ཐུབ་ཀྱི་མི་འདུག་ལ། འགྲེལ་བཤད་རྒྱབ་ཐུབ་ཀྱི་མི་འདུག་ལ། མང་པོ་ཅིག་འདི་དཀའ་ངལ་འཕྲད་ཀྱི་འདུག་ཁོ་ཕོན་ཁ་སོ་དང་ཁ་པར་བཏང་ཐུབ་བཀྱག་ཐུབ་མ་ཡོང་གི་འདུག་བ། ད་དེ་ག་དེ་མང་པོ་ཅིག་ཡང་འདི་འདྲ་འདུག་པས། ཅིག་ག་སོ་རེད། འཐོམ་བྱས་ད་ཅིག་དེ་འདི་བྱེད་ཀྱི་འདུག་བ། ད་ང་ཚོ་མ་ཟེར་ན། ད་ལྟའི་དེང་སང་འཛམ་བུ་གླིང་གི་རྒྱ་གར་དང་ཨ་མི་རི་ཀ་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་དམངས་གཙོ་ལ་དཔེ་བལྟས་ཅིག་ཁོ་ཚོའི་བྱེད་སྟངས་ནང་ཡར་ལངས་ཅིག་ང་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ཟེར། ཨ་ནི་འདི་འདྲའི་གི་ཅིག་གི་ད་འགྲོ་སྟངས་ཀྱི་ཐོག་ནས་རྩ་བའི་ད་ཡག་པོ་རེད། དཔེ་བལྟ་བ་ཡག་པོ་རེད་དེ། ཡིན་ནའི་ང་ཚོའི་བོད་པའི་དམངས་གཙོ་དེ་འདྲ་མ་རེད། དེ་ལྟར་དམངས་གཙོ་ཡིན་པ་ཅིག་དམངས་གཙོ་རྒྱལ་བ་གསོལ་རས་གནང་བ་དེ་ང་ཚོ་དཔེ་ལངས་ཀྱི་ཡོད་རེད་པ། ང་ཚོ་ད་དཔེར་ན་སྲིད་སྐྱོང་ལངས་མཁན་མང་པོ་འདུག་ད་དཔེར་ན་སྤྱི་འཐུས་ལངས་མཁན་མང་པོ་འདུག་ཚང་མ་ཡག་པོ་རེད། ཁོ་དེ་དམངས་གཙོ་གི་ལོངས་སྤྱོད་ནས་ཡོང་གི་ཡོད་རེད། ཡིན་ནའི་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་བསམ་གྱི་འདུག་ང་ཚོའི་བསྒྲུབ་བྱ་དེ་ག་རེ་རེད། ང་ཚོ་གི་མངོན་འདོད་དེ་ག་རེ་རེད། རེད་བ། ང་ཚོ་དཔེར་ན། ཁ་ནམ་རྒྱུན་ལབ་བསྡད་ཀྱི་ཡོད་རེད། དགྲ་བོ་རྒྱ་དམར་བཤད་བསྡད་ཀྱི་ཡོད་རེད་བ། རྒྱ་ནག་དམར་པོའི་གཞུང་གིས་ད་བོད་ནང་ལ་བཙན་འཛུལ་བྱས། ད་རིག་གཞུང་རྩ་མེད་བཏང་། དགོན་པ་གྲྭ་ཚང་མང་པོ་ཞིག་གཏོར་བཅོམ་བཏང་། ད་མང་པོ་ཞིག་ད་དཔེ་ཁྱོན་ནས་དགོན་སྡེ་ཁག་དང་ད་དཔེར་ན་མི་མང་དང་བཅས་པ་ཚང་མ་ལ་ད་ང་ཚོ་ཞེ་པོ་ཅིག་ད་ཅིག་བྱས་རེད་བ། ད་ང་ཚོ་འདུག་བསམ་བཏང་དགོས་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་རྒྱ་གར་བཙན་བྱོལ་ལ་ཕེབས་ནས་ད་དགུང་ལོ་15ནས་ལོ་60བར་དུ་ད་ལོ་70རིང་ལ་སྐུ་ལས་བསྐྱོན་དང་ད། དེ་འདྲ་ཞིག་སྐུ་ལས་བསྐྱོན། ད་དུང་ཡིན་ནའི་ད་དཔྲལ་ཀོ་ས་ལ་མ་ཐུག་བར་དུ་སྐུ་ལས་བསྐྱོན་གྱི་ཡིན་གསུངས་ནས་ད་ཕེབས་ཀྱི་ཡོད་རེད་བ། འདིའི་ཕེབས་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་མ་འཇོན་འཇོན་མདོག་གནང་བ་རྩ་ནས་མ་རེད་བསམ་གྱི་འདུག་ངས་བསམ་བློ་ཡག་པོ་བཏང་དགོས་རེད་ང་ཚོ། ང་ཚོའི་གི་ད་བོད་མིའི་སྒྲིག་འཛུགས་འདི་བཙུགས་ནས་སྤྱི་འཐུས་ཀྱི་ད་ཁྲིམས་ཞིབ། ཁྲིམས་བཟོ་ལྷན་ཚོགས་ཟེར་གྱི་རེད་བ། དེའི་ནང་ལ་ཡ་བཅའ་ཁྲིམས་གཏན་འབེབས། བཅའ་ཁྲིམས་གཏན་འབེབས་ནང་ལ་བཅའ་ཁྲིམས་ཀྱི་སྒོ་དེ། བོད་མིའི་མགོན་སྐྱབས་མཚོན་རྟགས་ངོ་བོ་ཟེར་འདི་འདྲ་ཅིག་ཡོད་རེད། འདི་ཞུ་དགོས་ཡ་ད་ག་སྐྱབས་མགོན་རིན་པོ་ཆེ་ལ་དཔེ་ལེགས་བཤད་ནི་རྩ་ནས་མ་རེད། འདི་རྩ་ནས་མ་རེད་བསམ་གྱི་འདུག་ངས་འདི་རེད་བ། ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ང་ཚོ་འདི་རེད་བ། ངས་འདིར་ཞུ་རྒྱུ་མཚན་དེ་ཞུ་དགོས་ཡ་དེ། གང་ཡིན་ཟེར་ན། བོད་མིའི་སྐྱབས་དང་མགོན་དང་ངོ་བོ་ཞུ་དགོས་ཡ་གི་མཚོན་རྟགས་དེ་དངོས་གནས་རེད་རེད་དེ་ཡོད་རེད། ང་ཚོ་དཔེར་ན་ད་ཏཱ་ལའི་དཔེ་ཆུང་ཆུང་བཞག་ན་ང་ཚོ་ཕྱི་ལོགས་འགྲོ་དུས་སྒང་ལ་ཊི་བེ་ཊན་ལབ་ན་མི་མགོ་ཚོས་མི་འདུག་ཊི་བེ་ཊན་ཟེར་དུས་ཁ་ཤས་ཀྱིས་ཇ་པན་ལབ་ཀྱི་འདུག་ད་ཁ་ཤས་ཁྱད་མཚར་ལབ་ཀྱི་འདུག་བ། ཏཱ་ལའི་བླ་མ་ཟེར་དུས་ལམ་སང་མི་གིས་Oh, you good man, you good people ལབ་ཀྱི་འདུག་བ། ཁྱོད་ཚོ་ལམ་སང་ང་ཚོ་ལབ་ཀྱི་འདུག་བ། མི་ཨ་ལས་མི་གཅིག་ས་ར་ཐབས་ཆག་ཅིག་ཡིན་ན་ཡང་ལབ་བཤད་ཀྱི་འདུག་བ། དེ་འདྲའི་གཅིག་གིས་ད་ང་ཚོ་ལ་ཡ་ཁོང་གི་མཚན་འབོད་པ་ཙམ་ནས་ང་ཚོ་བོད་པ་ལ་ཡ་དེ་འདྲའི་ཅིག་ད་གང་ལྟར་ག་ཚོད་རེད། ཁེ་ཕན་ཅིག་སྒྲུབ་ཀྱི་ཡོད་རེད་བ། ད་དུ་བ་ང་ཚོ་ཡོད་བ་ཡ། ང་ཚོ་བོད་པ་མེད་མཁན་གྱི་ཤར་པ་ཟེར་དུ་བ་ཅིག་ད་ང་ཚོ་བོད་པ་ཡིན་མདོག་མདོག་ཅིག་སྐད་ལ་གསུང་དུས་ར་ཅིག་ད་རྒྱལ་བ་རིན་པོ་ཆེ་སྐུ་པར་ར་ཅིག་འཁྱེར་བྱས་ཅིག་བྱེད་ཀྱི་ཡོད་བ། རེད་བ། འོ་འདི་གི་ཚང་མ་ལོ། ཁོང་གི་མཚན་ལ་བརྟེན་ནས། མཚན་ཆུང་ཆུང་གཅིག་པོ་ལ་བརྟེན་ནས་བཀའ་དྲིན་ཅིག་ད་འདི་འདྲ་ཅིག་ང་ཚོ་ད་ང་ཚོ་ལ་ཡ་ཁེ་ཕན་ཅིག་རག་གི་འདུག་བ། ད་འདི་ལས་རྒྱ་ཆེ་ས་གཅིག་ནས། ང་ཚོ་མངོན་འདོད་བོད་མི་གི་རང་དབང་། བོད་མི་རིགས་ཀྱི་བདེན་མཐའ། བོད་མི་རིགས་ཀྱི་ད་ཆོས་དང་རིག་གཞུང་དེ་གའི་ཚང་མ་ལོ་ད་གང་ལྟར་སྲུང་སྐྱོབ་བྱེད་མཁན་དངོས་གནས་ཅིག་ད་གོང་དུ་བསྟན་མཁན་ད་སྲོག་ཤིང་ལྟ་བུ་དེ་ཁོང་ཆགས་བསྡད་ཡོད་རེད་བ། རེད་བ། བྱས་ཙང་ང་ཚོ་གི་ང་ཚོ་མི་ང་ཚོ་ཕལ་པ་ང་ཚོ་འདྲ་བོ་ཅིག་གིས་ད་མ་འོངས་པ་ག་བ་ག་འདྲ་ཅིག་ལ་འགྲོ་གི་ཡིན་པ། མ་འོངས་པ་ག་འདྲ་ཅིག་ལ་ང་ཚོ་ཆགས་ཀྱི་རེད། འགྲོ་གི་རེད། བསྡད་ཀྱི་རེད་ཟེར་ཆོག་རེད་བ། ད་ང་ཚོ་མངོན་འདོད་ཅིག་བོད་པའི་མངོན་འདོད་དེ་འདི་ང་ཚོ་ག་འདྲ་ཞིག་ལྟ་དགོས་འདུག་ཟེར་ན། འདི་ལ་ལྟ་ཟེར་ངས་ལབ་ཀྱི་མེད་རེད་བ། བསམ་བློ་བཏང་དང་། དཔེར་ན་ང་རེ་ཞིག་ན། ད་འདུག་ལྟ་གི་ཡོད། དཔེར་ན་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་བོད་ཤོར་ནས་དུས་ད་ལྟ་བར་དུ་ག་འདྲ་ཞིག་སྐུ་ལས་བསྐྱོན་འདུག་ག་རེ་སྒང་ལ་སྐུ་ལས་བསྐྱོན་འདུག་ག་རེ་གནང་འདུག་དང་པོ་དེ་དངོས་གནས་བོད་མིའི་སྒྲིག་འཛུགས་བཙུགས། ང་རང་ཚོ་ཆོལ་ཁ་བོད་ཆོལ་ཁ་གསུམ་དཔེ་མདོ་དབུས་ཁམས་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་དཔེ་དེ་འདྲ་ཅིག་དཔེ་ད་དཔེ་རྡོག་རྩ་གཅིག་སྒྲིལ་ཡིན་ད་ཟེར་ན་དམ་སྣ་ཆེན་དམ་བཅའ་བཞག་60ཐམ་པའི་ལོ་ལ། དེ་ནས་འདི་ང་རང་ཚོས་ད་བཞག་རྒྱུ་རེད་བ། ད་ང་ཚོའི་མི་རབས་གོང་མ་ཚོས་བཞག་རྒྱུ་རེད་བ། ད་ང་ཚོའི་པ་ཕ་ཨ་མ་དེ་གི་ཐག་ཉེ་བོ་རེད་བ། ད་ཐག་རིང་པོ་མ་རེད་བ། དེ་གི་དེ། དེ་ནས་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཅིག་ཆོས་བརྒྱུད་ཀྱི་བླ་ཆེན་ཁག་དེ་གི་ཡོངས་རྫོགས་ཡ་ཕོ་བྲང་གདན་འདྲེན་གནང་། ཕོ་བྲང་རྙིང་པ་གདན་འདྲེན་ཞུས་ཅིག་གང་ལྟར་འདི་གའི་ཚང་མ་ལ་ད་ལྟ་བར་དུ་བྱུང་མ་མྱོང་ཡ་ཅིག་ཆོས་རྒྱལ་ཚོའི་སྐབས་ནས་ཅིག་ད་ལྟ་བར་དུ་བྱུང་མ་མྱོང་ཡ་ཅིག་གི་འདི་འདྲའི་གི་རྡོག་རྩ་གཅིག་སྒྲིལ་གྱི་དགོངས་པ་བཞེས་འདུག་བ། ད་ང་ཚོ་ལ། རེད་བ། ཆོས་བརྒྱུད་ཁག་ཚོའི་བླ་ཆེན་ཁག་དེ་གི་དངོས་གནས་རུག་རུག་སུ་ཞུ་ཞིག་གནང་འདུག་བ། སུས་ད་ལྟ་བར་དུ་བོད་ནང་སུས་བྱས་ཡོད་རེད་དེ་འདྲས། ལོ་རྒྱུས་ནང་ལྟ་དང་ཚོ་བྱས་ཡོད་མ་སུ་གཅིག་གིས་བྱས་ཐུབ་ཡོད་མ་དེ་འདྲས། འདི་རྒྱལ་དབང་སྐུ་ཕྲེང་14་པ་ཁོང་གཅིག་པོ་གནང་སོང་བ། དཀའ་ལས་དེ་འདྲས་བསྐྱོན་འདུག་བ། སྐབས་དེ་དུས་ག་ཚོད་དཀའ་ངལ་ཡོད་ད་ང་ཚོ་ལ་ད། བོད་ཤོར་སོ་སོ་ས་ཆ་ཤོར་མི་ངོ་ཤེས་པ་གནམ་དང་ས་མ་ཐོན་པའི་འདི་འདྲས་གཅིག་སྒང་ལ་དངོས་གནས་རུག་རུག་གནང་བྱས་ཞེ་པོ་ཅིག་གནང་འདུག་བ། ད་སྐུ་ལས་བསྐྱོན་འདུག་བ། འདི་ང་བསམ་བཏང་དགོས་རེད་བ། རེད་བ། ད་ངས་ཞུ་དགོས་ཡ་དེ། དེ་ནས། ད་ང་ཚོའི་ད་ལྟའི་གི་མི་རབས་འདི་གི་གཅིག་སློབ་གྲྭ་ཕྱིན་ཀོ་ལེཇ་འདྲ་བོ་ཕྱི་རྒྱལ་ལ་སླེབས་འདི་འདྲ་བྱས་ཚང་མ་ཅིག་སླེབས་ནས། ད་དམངས་གཙོ་གསོལ་རས་གནང་ཚར། དམངས་གཙོ་འདི་ལོངས་སྤྱད་འདི་ག་ལ། ད་རྒྱལ་བ་རིན་པོ་ཆེ་འགྲིག་གི་མི་འདུག་ངས་ཅིག་བྱེད་ང་ཅིག་བྱེད་ཁོ་ཅིག་ཟེར་ཡིན་ན་ཡང་སླེབས་ཡོང་འདི་ག་ལ། ད་བསམ་བློ་བཏང་ད་ངས་དེ་རིང་ཞུ་དགོས་ཡ་དེ། རེད་བ། ད་ང་ཚོ་ལོ་10་ལ་ཁ་བཏགས་སོང་ཨ། ག་རེ་བྱུང་སོང་ཡ། དཀོན་མཆོག་ངས་ཁ་བཏང་བ་མེད་ད། སྐད་ཆ་ངས་དེར་སྐད་ཆ་བཤད་པ་དེ་ད་ཁྱེད་རང་རྒྱུ་མཚན་འདུག་ན་རྒྱུ་མཚན་འདུག་རྒྱུ་མཚན་མི་འདུག་ན་ཁྱེད་རང་དཔེ་ད་ག་ས་དཔེ་ཆུང་ལོ་ལམ་མདོག་ཁ་པོ་རེད། དེ་ཁྱད་པར་ཟེར་ག་མི་འདུག་རེད་བ། ད་ལོ་10འི་ནང་ལ་ད་མི་ང་ཚོ་ཚོད་ཅིག་ཐིག་དགོས་ཀྱི་རེད་བ་ད། བཟའ་ཚང་ཅིག་ཡིན་པས་ལོ་10་མཉམ་དུ་བསྡད་ས་དེ་ག་ལ། ད་མི་དེ་ཧ་ཞིག་གོ་གི་རེད་བ། ཚོད་ཅིག་ཐིག་གི་རེད་བ་མི་ཟེར་མཁན་དེ། དཔེ་དེའི་ནང་བཞིན་ད་ལྟ་ང་ཚོ་དཔེར་ན་ད་ལྟའི་ལས་ཐོག་སྲིད་སྐྱོང་སླེབས་པའི་སྐབས་ལ་སྐད་ཆ་ག་རེ་བཤད་པ་རེད། སྐད་སྙན་པོ་ག་རེ་བཤད་སོང་། ག་རེ་ལབ་ནས་སླེབས་སོང་། ཧར་ཝར་ཌི་མགོ་ལ་གོན་ཅིག་སླེབས་རེད་བ། ཨ་ནི་སྐད་ཆ་ག་རེ་བཤད་པ་རེད། ང་ཚོ་རེད་བསམ་གྱི་ང་ཚོ་ག་འདྲའི་མགོ་འཁོར་སོང་ཡ་ད་ང་ཚོ། ད་ག་རེ་འཇོན་སོང་། ཁོ་བསམ་བློ་ཡག་པོ་བཏང་ད། ཁོ་ངས་ཁ་བཏང་བ་མེད་ད། འདི་ཁ་བཏང་བ་རེད་འདུག་བས། དམངས་གཙོའི་གི་ལུགས་སྲོལ་ལ་ཡ། མི་མང་གིས་བདམས་བཞག་པའི་དབུ་ཁྲིད་འདི་གི་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་འགྲིག་གི་མི་འདུག་དེ་ང་ཚོ་ལབ་དགོས་རེད། ལོ་གལ་ཆེན་པོ་རེད། ལས་འགན་གཅིག་རེད། འདི་ང་ཚོ་གི་མི་མང་གི་དཀྱུས་མའི་ལས་འགན་རེད། ཨ་མི་རི་ཀ་ལ་ལྟ་དེ་ད་ང་ཚོ་དམངས་གཙོ་ལྟ་དཔེ་ལྟ་གི་ཡོད་ན། རྒྱ་གར་ལ་ལྟ་དེ་ཡ་ག་འདྲས་ག་འདྲས་བྱེད་ཀྱི་འདུག་འོ་འདི་ནང་བཞིན་རེད་བ། ད་བྱས་ཙང་ཀ་བོད་དོན་བདེན་མཐའ་གི་གསལ་བ་གསལ་ལས་ཀ་ལ་ག་རེ་བྱས་སོང་། དཀོན་མཆོག་ངས་དྲང་པོ་ཡིན་ད། ང་དེ་རིང་ངས་ད་ག་ཁྱེད་རང་ཚོ་ལ་ཡ་གཅིག་ཁོ་མི་སྒེར་ལ་ཡ་ཁ་བཏང་བ་དེ་རྩ་ནས་མེད། དཔལ་ལྡན་སྲིད་སྐྱོང་། ད་དཔལ་ལྡན་ཆེ་མཐོ་ཞུ་དགོས་རེད་བ། སྲིད་སྐྱོང་། ང་ཚོ་ཟེར་གྱི་འདུག་བ། ཁ་ཤས་ཡོད་ན་མེད་ན་སྲིད་སྐྱོང་རེད། རེད། ཡོད་ན་མེད་ན་སྲིད་སྐྱོང་རེད། མི་མང་གིས་བདམས་བཞག་པ་རེད་བ། ཆབ་སྲིད་དབུ་ཁྲིད་བདམས་བཞག་པ་རེད། ག་རེ་འཇོན་སོང་། ད་སྐད་ཆ་འདི་རེད། ངའི་སྐད་ཆ་འདི། ངས་ཁ་བཏང་གི་མེད་ད། སྡུག་ག་ལབ་གི་མེད། དངོས་གནས་འཇོན་སོང་ངས། ཕོ་ཁྱོ་ག་ཡིན་ན་འཇོན་དགོས་རེད་བ། ཕོ་ཁྱོ་ག་ལ་འཇོན་ཐང་ཅིག་དགོས་རེད་བ། བྱེད་ཀྱི་ཡིན་ཟེར་གྲི་སྐེད་པ་ད་མདུང་སྐེད་པ་ཟེར་ཡ་སླེབས་རེད་བ་ད། མདའ་གཞོང་མདུང་གཞོང་མི་འདུག་བ། སྐད་ཆ་འདི་རེད་ད། དོན་དག་ཡིན་ངེས་འདི། མདའ་གཞོང་མདུང་གཞོང་མེད་ཙང་། ད་ག་རེ་བྱུང་སོང་། སྤྱི་ཚོགས་ནང་ལ་དཀོན་མཆོག་ད་གཅིག་སྒྲིལ་མེད་པ། གསར་གཏོད་མེད་པ། ད་རང་ཁ་རང་གསོ་མེད་པ། ཚང་མ་ཁ་འཐོར་བྱས་དཔེ་སྦོ་ལུག་ནས་ད་བ་ནང་བཞིན་རྒྱུགས་སོང་ཨ། ག་ས་ག་ལ་ཡ། ཨ་ནི་སོ་སོ་སོ་བསྟོད་ར་བཏང་བསྡད་སོང་ཨ། དངོས་གནས་དྲང་གནས་ཀྱི་ང་ཚོ་ལོ་10འི་ནང་ལོགས་ལ་བོད་མི་གི་རྩ་དོན་འདི་ལ་ཕན་པ་བྱས་སོང་ད་སྟོན་ཡོད་རེད་པས། གལ་ཆེ་ཤོས་དེ་རྒྱ་བོད་འབྲེལ་མོལ་འདི་ག་མཁན་བྱུང་མ་སོང་། ཁོ་ཡོད་པ་ཚོགས་ཆུང་དེ་གཏོར། སྐུ་ཚབ་དེ་མེད། ད་མཇུག་གུ་ཡན་ལག་ཚོ་འདམ་པའི་ཕོ་བྲང་དགའ་ལྡན་ཕོ་བྲང་བྱེད་ཀྱི་ཡ་ཡན་ལག་བྲིས། རེད་བ། ད་ཉེ་ཆར་སྐྱབས་མགོན་རིན་པོ་ཆེ་གིས། ད་ཐེ་ཝན་མི་མང་ཚོ་ལ་ཡ་ད་སྐུ་ཁྱེད་རང་ཚོ་བྱེད་ཅེས་གསུངས་སོང་ཨ། དེ་འདྲ་ཅིག་གསུང་དགོས་བྱུང་སོང་ཨ་ད། གནས་ཚུལ་འདི་འདྲ་ཅིག་སླེབས་སོང་ཨ། ད་འདི་འདྲ་ཅིག་ལ་ང་ཚོ་ཐུག་སོང་ཨ། ད་ངས་སྐད་ཆ་མར་ཁ་ཐུག་ཞུས་ན། རེད་བ། བྱས་ཙང་ང་ཚོ་བསམ་བློ་ཡག་པོ་བཏང་ནས་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གིས་མེད་ན་ང་ཚོ་ག་འདྲ་ཅིག་སླེབས་ཀྱི་རེད། མི་ད་ག་ཁ་བདེ་པོ་ཅིག་བཤད་ནས་སྐད་ཆ་སྙན་པོ་བཤད་ནས་ཡར་སླེབས་ནས་ང་ཚོ་ལ་ཅིག་བཤད་ནས་ཨ་ནི་ང་ཚོ་མགོ་འཁོར་ག་བྱས་ན་ད་ང་ཚོ་ག་པར་སླེབས་ས་རེད། ག་འདྲ་ཅིག་ལ་སྐྱེལ་ས་རེད། དེ་ང་ཚོ་བསམ་བཏང་དགོས་རེད་བསམ་གྱི་འདུག་རེད་བ། ང་ཚོའི་དམིགས་ཡུལ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་དུས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་དེ་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་སྐུ་ལས་བསྐྱོན་ཡོད་རེད། ང་ཚོའི་ཆོས་དང་རིག་གཞུང་ཡོད་ན་མེད་ན་སངས་རྒྱས་ཀྱི་བསྟན་པ་འདི་རེད། རེད་བ། བཅོམ་ལྡན་འདས་ནས་མར་ཉེ་བར་བརྒྱུད་ནས་ད་གང་ལྟར་འདི་གི་སངས་རྒྱས་ཀྱི་བསྟན་པ་འདི། འདི་མི་ཉམས་རྒྱུན་འཛིན་དང་འདི་དཔེ་ད་གང་ལྟར་ཅིག་ནཱ་ལེནྡྲ་གི་ད་ཆོས་བརྒྱུད་འདི་དཔེ་དྲི་མ་མེད་པ་ཉར་ཐུབ་ཡ་གི་འདི་ང་ཚོ་བོད་པ་ལ་ཡོད་རེད། དངོས་གནས་དཔེ་དེ་ལོ་སྟོང་ཕྲག་གི་རིང་ལ་ང་ཚོ་བོད་པའི་གི་ནང་ལ་དངོས་གནས་སྐྱེས་བུ་དམ་པ་འདི་གི་དེ་སྔོན་བྱུང་གི་སྐྱེས་བུ་དམ་པ་འདི་གི་དེ་དངོས་གནས་དེབ་བྲིས་ངེས་དེབ་བྲིས། རྣམ་ཐར་རྩོམ་ངེས་རྣམ་ཐར་རྩོམ། དངོས་གནས་ཞེ་པོ་དེ་ནས་མར་བྲིས་ནས་མར་ད་དེབ་རྩོམ་ཞེས་ད་འདི་གི་ངའི་རྒྱབ་ལོགས་ཡོད་འདི་གི་ཚོ་ད་བཞག་ཡོད་རེད། དེབ་འདི་གི་འདི་རེད་བ། སྐུ་གསུང་འབུམ་འདི་ཚོ་རེད། འདི་ཚོ་ལ་ང་ཚོ་སློབ་སྦྱོང་བྱས་ནས་འདི་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དཔེ་ད་ཉར་ཚགས་གནང་བ་ཙམ་དུ་མ་ཟད་པའི་སོ་སོ་གིས་ཉམས་ལེན་གནང་ནས་ང་ཚོ་ལ་མར་ད་ག་འདྲས་གསུང་ཆོས་གནང་སོང་ཡ། ད་ང་ཚོ་ལོ་མང་པོ་བཞུགས་རེད་བ། ད་ང་ཚོ་ག་འདྲས་བྱས་སོང་ག་འདྲས་གསུང་ཡ་འདུག་སྔོན་བྱོན་གྱི་རྗེ་རིན་པོ་ཆེ་སྐྱེ་འདི་གོང་ནས་མར་ད་ཕེབས་མཁན་འདི་ཚང་མ་ལོ་འདི་ལྷག་ཅིག་གསུང་ཡ་ཡོད་རེད་བསམ་གྱི་མི་འདུག་ངས་རེད་བ། སེམས་ནང་རེད་བ། འོ་དེ་འདྲ་ཅིག་ཕེབས་ཡོད་རེད། ད་ང་ཚོ་ལ་དངོས་གནས་ད་ལྟ་ང་ཚོ་མཇལ་ཡ་ཡོད་རེད། ཞལ་དྲོ་མོ་ནས་སྐད་ཆ་ཉན་ཡ་ཡོད་རེད། དེ་འདྲའི་གཅིག་གི་བླ་མ་གཅིག་ལ་ང་ཚོ་མགོན་སྐྱབས་འཚོལ་མགོན་སྐྱབས་གཅིག་ལ་ད་ག་སེ་ཁ་ནས་མགོན་སྐྱབས་མེན་པ་ཅིག་དངོས་གནས་དོན་དམ་པའི་གི་མགོན་སྐྱབས་ཆགས་བསྡད་ཡོད་རེད། ད་ང་ཚོ་ལ་ཡ་རེད་བ། དེ་འདྲའི་གི་མགོན་སྐྱབས་གཅིག་གིས་ད་ང་ཚོ་ལ་ཡ་ལམ་ཁ་སྟོན་བྱས་ད་དབུ་མའི་ལམ་དེ་མར་ཅིག་སྟོན། ཅིག་སྤྱི་ཚོགས་ནང་ལ་ད་ང་ཚོ་འཛམ་བུ་གླིང་མར་འགྲོ་སྟངས་འདུག་ད་ལྟའི་གི་འཛམ་བུ་གླིང་འགྲོ་སྟངས་ནང་བཞིན་བྱས་ཕེབས་ཀྱི་ཡོད་རེད་ད། རྒྱ་ནག་གཞུང་གིས་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ལྟ་བསྡད་ཡོད་རེད། ཞི་ཅིན་ཕིང་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ལ་འདུག་ལྟ་བསྡད་ཡོད་རེད་ཁོས། ཁོ་མི་ལྐུགས་པ་མ་རེད། སྤྱང་པོ་རེད། ངས་ཧ་གོ་གི་ཡོད། ཁོ་ད་ལྟ་ཁོ་སྟབས་མ་འགྲིག་པ་བསྡད་ཡོད་རེད་བསམ་གྱི་ཡོད་རེད་ངས་རེད་བ། ད་ང་ཚོའི་འདི་ནི་མི་ཁ་ཤས་ཅིག་གིས་དམངས་གཙོ་རེད། དམངས་གཙོ་གསོལ་རས་གནང་། རྒྱལ་བ་རིན་པོ་ཆེ་རྒན་ཡོལ་ཕྱིན་ད་དམངས་གཙོ་གསོལ་རས་གནང་དེ་འདྲ་ཅིག་སྐད་ཆ་བཤད་ནས། ད་རྒྱལ་བ་རིན་པོ་ཆེ་སྐུ་པར་མར་ཕབ་ཡ་ལ་སོགས་པ། སྲིད་སྐྱོང་པར་ཡར་བཞག་ཡ་ལ་སོགས་པ། ད་དེའི་བཟོ་འདྲ་དེ་འདྲ་མང་པོ་བྱས་སོང་ཨ། འོ་དེ་ཚོའི་རིགས་ལ་ང་ཚོ་བསམ་བློ་ཡག་པོ་བཏང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་བཏང་གནད་འགག་ཅིག་དེ་སླེབས་ཀྱི་འདུག་ར་བ། ད་ང་ཚོའི་གི་དམངས་གཙོའི་གི་འདི་ད་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་གི་གསོལ་རས་གནང་བཞག་པ་ནང་བཞིན་ཅིག་གི་འདི་གི་དམིགས་ཡུལ་ག་པར་འགྲུབ་ཀྱི་འདུག་གཙོ་བོ་དེ་དམིགས་ཡུལ་ག་རེ་རེད་འདུག་ག་རེ་ཆེད་དུ་རེད་འདུག་འདི་ལམ་ཁ་འདི་ག་འདྲ་ཅིག་ག་འགྲོ་གི་འདུག་འདི་རྒྱལ་བ་རིན་པོ་ཆེ་དགོངས་པ་ནང་བཞིན་ཅིག་ང་ཚོས་འགྲོ་མ་ཐུབ་པ་ཡིན་ན་ཁ་བདེ་པོ་ཞིག་ནས་ངས་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ལབ་པ་ཡིན་ན། ཅིག་ངས་ལབ་ཐག་གི་རེད་བསམ་གྱི་མི་འདུག་ང་རྟག་པར་འདི་དྲན་གྱི་ཡོད་རེད་བ། ངས་ད་ག་ཁ་ནས་ཁ་བདེ་པོ་བཤད་བཞག་པ་དེ་འདྲ་མེད་རེད་བ། ངས་རྟག་པར་ཞུ་དགོས་ཡ་འདི། ངས་གསལ་པོ་མ་བཟོས་ནས་ངས་ད་གདོང་སྟོན་ནས་ངས་གསལ་པོ་ཞུ་དགོས་རེད་མི་མང་ཚོ་རེད་བ། འདི་གའི་བསམ་བློ་བཏང་དང་རེད་བ། ད་དེ་འདྲ་ཉིན་ཤར་སྐྱེ་ཐོག་གི་ངས་དེར་ཞུ་དགོས་ཡ་གཅིག་འདི། གཉིས་པ་དེ་ལ་སྐྱེ་ཐོག་གི་ད་ལྟ་སྲིད་སྐྱོང་འདི་སླེབས་དུས་ཐོག་ངས་ཁ་སང་ཞུས་ཚར་རེད། ངས་ད་སྐྱེ་ཐོག་དེ་འདྲ་ཁ་སང་ཁ་སང་ཝིས་ཀོན་སིན་ནས་མ། ཝིས་ཀོན་སིན་གྱི་བོད་རིགས་ཚོགས་པའི་གི་དེ་ནི་ད་འདི་བཏང་ཡོང་གི་འདུག་བ། ལའིབ་བཏང་ཡོང་གི་འདུག་བ། བོད་རིགས་ཚོགས་པ་རང་གི། ད་འདི་གི་འདི་དངོས་གནས་ཅིག་ད་ཁྲིམས་འགལ་མ་རེད་པས། ཨ་མི་རི་ཀའི་ད་ལྟའི་དོན་གཅོད་ལས་ཐོག་དོན་གཅོད་དངོས་གྲུབ་ཚེ་རིང་རེད་བ། ད་འོས་བསྡུ་འགན་འཛིན་ཡིན་པའི་སྐད་ཆ་རེད་བ། ས་གནས་སུ་ཁ་སོར་ད་ཨ་རི་བྱང་ཨ་མི་རི་ཀའི་ད་འོས་བསྡུ་འགན་འཛིན་གྱི་ལས་འགན་དེ་ག་རེ་རེད། ལྟ་རྟོག་བྱེད་དགོས་མ་རེད་པས། སོ་སོའི་མཉམ་དུ་འཁྲབ་ཅིག་ཁ་ཆེ་ངས་ལུང་དྲངས་སོང་ཨ། སྐྱབས་མགོན་རིན་པོ་ཆེ་རང་གི་ཡི་གེ་ཅིག་ནང་ལ་ཡོད་བ། ཡིག་ཐོག་ལ་ཕབ་བཞག་པའི་བཀའ་སློབ་ཅིག་ནང་ལ་ཡ། ཨ་རིའི་དོན་གཅོད་ཡིན་མུས་ཆབ་མདོ་བ་སྐལ་རྡོར་ལ་གཟིགས་དགོས་རེད། ངའི་མིང་བེད་སྤྱོད་བཏང་ནས། བློ་བཟང་སེང་གེ་རྒྱབ་སྐྱོར་བྱས་འོས་བསྡུའི་དྲིལ་བསྒྲགས་བྱས་ཤག་ལབ་ཀྱི་འདུག་བ། ད་ད་ག་རང་གཅིག་པ་གཅིག་རྐྱང་ད་ལྟའི་གི་དངོས་གྲུབ་ཚེ་རིང་བྱེད་ཀྱི་འདུག་བ། ད་ལྟ་ཨ་རིའི་དོན་གཅོད་བྱེད་ཀྱི་འདུག་བ། ད་ལྟའི་ཨ་རིའི་དོན་གཅོད་དངོས་གྲུབ་ཚེ་རིང་ལས་ཐོག་རེད་བ། ཁོ་རང་གི་རྒྱབ་ལྗོངས་འདུག་ས་ད། སྔས་མ་ཁོ་རང་ཀོ་ལེཇ་ཐོན་ཚར་འདུག་བ་ལ་ཡ། གཞིས་ཆགས་ལ་ཕྱིན་རྗེས་ཁྱེད་རང་ཚོ་གཞིས་ཆགས་ཀྱི་མི་དེ་གི་དེ་དངོས་གནས་ད་དཔེ་དེ་དཀའ་ལས་ཞུ་དེ་ངས་ཁྱོད་ཚོ་དཔེ་ད་ཊེག་ཊར་གསར་པ་ཉོ་གི་ཡིན། གཅིག་ཉོ་གི་ཡིན། གཉིས་ཉོ་གི་ཡིན་ཟེར་མགོ་སྐོར་རོ་ར་ཞིག་བཏང་རྗེས། མི་མང་ཚོ་སྙིང་རྗེ་མགོ་འཁོར་ནས་སྤྱི་འཐུས་བླུགས་འོས་བླུགས་པར་སྤྱི་འཐུས་ཐོབ་པར། སྤྱི་འཐུས་ཐོབ་ཚར་ནས་རྐུབ་བསྡམས་ནས་ཕྱིན་སོང་ཨ། ཡག་ཁོ་རེ་བྱས་ཡོད་མ་རེད་ཟེར་གི་འདུག་ཨ། དེ་སྐད་ད་སྐད་གྲགས་འདུག་ཨ། དེ་གི་དེ་ག་འདི་འདྲ་ཞིག་དང་པོ་དེ་མགོ་སྐོར་དེ་འདྲ་ཞིག་བཏང་པར་དང་པོ་སྤྱི་ཚོགས་ནང་འདི་ཧ་གོ་གོ་ད་མི་མང་གི་འདི་ང་ཚོ་ལྐུགས་པ་མ་རེད་ད། འདས་པའི་ལོ་རྒྱུས་ནང་ད་འདི་ཤོག་གུ་དཀར་པོ་སྒང་ལ་སྣག་ཚས་བྲིས་བཞག་ཡོད་འདི་ཚང་མ་ལོ་གཅིག་འདི་རེད། ད་དོན་གཅོད་ལས་སྟངས་ག་འདྲ་ཞིག་སླེབས་སོང་ཡ། རེད་བ། མགོ་སྐོར་རོ་ར་ཞིག་བཏང་ཅིག་སླེབས་སོང་ཨ། ད་ངས་སྒེར་གྱི་ཚང་མ་ཞུ་མི་དགོས་ཅིག་ཨ། འདུག་གནས་ཚུལ་མང་པོ་ཡོད་བ། མགོ་བདེ་དྲན་འཁྲུག་ཁོ་རང་འཁྲབ་བྱས་ད་དཔེ་ལས་ཁོ་རང་བཤད་ནས་གང་ལྟར་ད་ལྟ་དོན་གཅོད་ག་འདྲ་ཞིག་སླེབས་སོང་། ཁོ་རང་འགན་འཛིན་ལྷན་ཚོགས་ནང་ལ་ཡོད་གི་ཡོད་གི་འདི། ད་དོན་གཅོད་སླེབས་སོང་ཨ། ག་འདྲས་བྱས་སོང་། ལས་ཀ་གཅིག་ཡོད་གཅིག་ཞུ་ནས་སླེབས་སོང་ཨ། ཨོ་དེ་ཚོས་དེ་འདྲའི་སོ་ར་སྤྱི་ཚོགས་ནང་ལ་གང་ལྟར་སོ་སོ་མགོ་སྐོར་བཏང་ཅིག་ཡར་སླེབས་བྱས་ད་ད་འདྲ་ཡིན་ན་ཡར་དེ་ཨ་རིའི་དོན་གཅོད་ལས་འོས་བསྡུ་འགན་འཛིན་བྱས། ད་འོས་བསྡུ་དྲིལ་བསྒྲགས་བྱེད་དུ་ཡང་མ་ཁ་པར་བཏང་བསྡད་ཀྱི་འདུག་བ། ད་ལྟོས་དང་ཁ་སང་ཝི་སི་ཀོན་སིན་གྱི་ད་ལྟའི་སྐལ་རྡོར་གྱི་དེ་ལའིབ་བཏང་མཁན་དེ་བོད་རིགས་ཚོགས་པ་རང་གིས་བཏང་གི་འདུག་བ། ད་དེ་འོས་བསྡུ་ལྷན་ཁང་ལ་ཡ། མིག་གཉིས་ཡོད་སྣ་ཨམ་ཅོག་གཉིས་ཡོད་ན། ད། འགན་ཅིག་འཁྱེར་རན་པ་མ་རེད་པས། བ། ད་དངོས་གནས་བོད་མིའི་དབུ་ཁྲིད་ཡིན་སྲིད་སྐྱོང་ཞུ་བ་ཡང་ཟེར་དེ་སྐལ་རྡོར་ཆེད་དུ་དེ་འོས་བསྡུ་དྲིལ་བསྒྲགས་ལ་ཡོང་། ད་ག་རེ་བཤད་ཀྱི་འདུག་ཡ། དཀོན་མཆོག་གཟིགས་དང་ཡ། དེ་དངོས་གནས་ང་ཚོ་མི་མང་དེ་དྲང་པོ་རེད་འདུག་རེད་མི་འདུག་ཡ། རེད་བ། ཁ་ནི་དངོས་གནས་རྒྱལ་བ་རིན་པོ་ཆེ་ནང་ལ་སྐུ་པར་ཤར་ཅིག་པའི་ལག་པ་ཐལ་མོ་སྦྱར་ཞུ་བྱེད་ཀྱི་འདུག་སྤོས་ར་ཅིག་པོ་ཞུ་བྱེད་ཀྱི་ཡོད་རེད་ཚང་མས། སྨོན་ལམ་རྒྱག་གི་ཡོད་རེད། བླ་ན་མེད་པའི་དབུ་ཁྲིད་ལབ་ཀྱི་ཡོད་རེད། བླ་ན་མེད་པའི་དབུ་ཁྲིད་ཀྱིས་ལམ་སྟོན་གནང་བཞག་པ་དེ་གསོལ་རས་གནང་བཞག་པ་འདི་ཏག་ཏག་ལག་ལེན་བསྟར་འགྲོ་ཐུབ་ཀྱི་མི་འདུག་ང་ཚོ་བྱེད་ཀྱི་མི་འདུག་བ། ང་ཚོ་མི་མང་གིས་ངའི་སྐད་ཆ་འདི་རེད་ད། རེད་བ། དངོས་གནས་ངས་འདི་སྐད་ཆ་འདི་ཅིག་ཁ་སྙན་པོ་ཅིག་དང་ཅིག་ངས་འདི་རེད་ཅིག་ངས་ཞུ་གི་མེད། དྲང་པོ་བཤད་པ་རེད་བ། འདི་ངས་འདི་རེད་ཞུ་ཡི་ཤེས་ཀྱི་མེད། དཀོན་མཆོག་འདི་རེད་ཞུ་བ་ཡིན་ན། ང་རྒན་མོ་ཞུ་ན་ཞུ་ཤེས་མཁན་དེ་ནས་མེད། འོ་ན་སྐད་ཆ་བཤད་དེ་ཅིག་ད་མ་བྱུང་བ་དེ་གི་དེ་ངས་ཞུ་གི་རེད་བ། རེད་བ། ང་དུས་ཚོད་མང་དྲགས་ནས་ཞུ་གི་མེད། ང་མཁས་དྲགས་ནས་གང་ཞུ་གི་མེད། ཡིན་ནའི་ངས་འདུག་ཟེར་བྱས་འགན་ཅིག་གི་ནས་ངས་ཞུ་གི་ཡོད། ཨ་ཙི་ངས་དཔེར་ན་ཁ་སང་ཞུ་ཡ་དེ་རེད། རྒྱལ་བ་རིན་པོ་ཆེ་མདུན་ལ་དངོས་གནས་ཚོགས་ད་འདུག་བ་ཅིག་ག་རེ་ཅིག་གི་བོད་གཞུང་གི་ལས་བྱེད་ཅིག་རྒན་གྲས་གལ་ཆེ་ཟུར་པ་དེ་ནས་མང་པོ་བཅར་འདུག་བ་ཡ། གཟིམ་ཆུང་ལ་བཅར་ནས་རྒྱལ་བ་རིན་པོ་ཆེ་ད་དཔེ་ཐུགས་ཕམ་བྱུང་ཤག་ད་ཡིན་ན་དཔེ་བསགས་རེད་དཔེ་དེ་ཅིག་སྐུ་ཚེ་བརྟན་ལ་ཞུས་འདུག་བ། དེ་དུས་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ག་འདྲ་གནང་འདུག་ཡ། ཤོག་གུ་བཞི་ཞིག་མར་ཕབ་འདུག་བ། ཤོག་གུ་བཞི་སྒང་ལ་ཡིག་ཐོག་སྒང་ལ་ཤོག་གུ་དཀར་པོ་ད་ག་ཐབས་ཆག་ཅིག་སྒང་ལ་ཕབ་ཐུབ་མ་གཏོགས་ཅིག་གི་དཀོན་མཆོག་གསུམ། མི་དེ་གི་དེ་གི་འགན་འཁྱེར་མི་འདུག་ད། མི་དེ་སྤྱི་ཚོགས་འགན་ཁྱོན་ནས་འཁྱེར་མི་འདུག་མི་དེ་གི་དེ་གི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་འདྲའི་ཟབ་པོ་ཅིག་གནང་ནས་སྐབས་དེ་དུས་མ་མི་དེ་གི་དེ་མ་མོ་རེ་ངོ་རེ་ཕྱོགས་མཐའ་ལ་ཕྱིན་ཅིག་དེ་གི་དེ་འདྲ་བྱུང་སོང་ད་གསུངས་སོང་ད་ལབ་ནས་མ་མི་མང་ལ་མ་ཤུགས་ཆེ་ཙམ་མ་བཤད་ཡོད་ན་ད་ཚོད་དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལ་ཡ་རྙོག་དྲ་ཡོང་མ་རེད། མི་དེ་གི་དེ་ལ་དཀོན་མཆོག་འགན་ཡོད། ངས་དྲང་པོ་ཡིན་རེད་བ། དེ་གི་དེ་ལྷ་ཆོས་སྐྱོང་སྲུང་མ་ཟེར་མཁན་དེ་ཡོད་པ་ཡིན་ན་མི་དེ་གི་དེ་ལ་ཡ་ཏན་ཏན་ད་ཉེས་པ་ཅིག་བཏང་དགོས་ཡ་ཅིག་ཡིན། མི་དེ་གི་དེ། སོ་སོ་གི་གྲོད་ཁོག་གང་ཐུག་ཨ་ནི་ཅིག་ཉི་མ་ར་སྤྲོད། ཨ་ནི། བསྡད་སོང་ང་མི་དེ་གི་དེ་དཀོན་མཆོག་ཡིན་ད། ངས་དེ་རིང་འདི་ངས་འདི་ང་ཁ་སང་ཞུ་གི་ཡོད། ངས་དོ་སྦས་གསང་མེད་པ་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མདོག་མདོག་མིག་ཆུ་ཛ་ར་ཛ་ར་བྱས་བརྟན་བཞུགས་ཕུལ་ཞུ་བྱེད་ཁ་བྱས་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་དངོས་གནས་དྲང་གནས་འགན་འཁྱེར་མ་སོང་ད། གསུང་རྒྱུ་དེ་ལ་ཡ། ཁོ་རང་སྒེའུ་ཁུང་ནས་མར་ཐོན་ནས་ཤོག་བུ་ཞིག་སྒང་ལ་ཕབ་བྱས་ངས་ཁ་སང་ཞུས་སོང་ཨ། ག་འདྲས་བྱས་སོང་། དཔེ་མི་སྲིད་ཐབས་སྐྱོ་བོ་བྱས་པ་ད་རིང་འདི། འདི་ངས་ཡང་བསྐྱར་ངས་དྲན་གསོ་ལངས་ཀྱི་ཡོད། ང་འདི་ཡང་བསྐྱར་མ་འོངས་པ་ལ་མི་དེ་གས་དེ་ཐུག་ཟེར་ན་སུ་སུ་ཡིན་མིན་དེ་ངས་ཞུ་གི་ཡིན། མི་རེ་རེ་ངོ་རེ་བྱས་ནས་རེད་བ། ཧ་ལས་པའི་གི་སྐྱོ་བོ་རེད། རྒྱལ་བ་རིན་པོ་ཆེ་འདིའི་རྒྱབ་མདུན་ངོ་རྒོལ་ལས་ཀ་བྱས་པ་རེད། མི་གཅིག་ལ་དཔེ་ལས་བཤད་པ་རེད། སྐད་ཆ་འདི་རེད་ད། བྱས་ཙང་ང་ད་དེ་རིང་ངས་རིང་པོ་རུ་ཆགས་འགྲོ་འདུག་ར། མ་ཞུ་ཀ་མེད་ཆགས་ཀྱི་འདུག་དེ་གས་དེ་དཀོན་མཆོག་ད་དེ་རིང་ངས་ཡང་བསྐྱར་ཞུ་དགོས་ཡ་དེ། ད་མ་གཞི་དེ་རིང་པོ་བྱས་ངས་ཀྱི་མ་འོངས་པ་ལ་ག་ལེ་བཅར་ནས་འདི་གས་ཡང་ངས་མུ་མཐུད་ནས་ཞུ་གི་ཡིན་ར། ཡང་འདི་ན་རྣམ་པ་ཚོ་འདི་ལ་ཡང་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཡང་ཅིག་ག་ཚོད་རེད་ཨ་ནི། ད་ངའི་སྐད་ཆ་འདི་ལ་ཡ་ག་ཚོད་རེད། གོང་ཚད་ཞིག་འདུག་ན་ནི་འདི་ལ་ཡ་ཅིག་ཉན་ཨ་ནི། མཆན་བྲིས་ཨ་ནི་ང་ཚོ་ཕར་ཚུར་བཀའ་མོལ་ཡོང་གི་རེད་བ། མ་འོངས་པ་ལ་ག་ལེ་ག་ལེ་བཀའ་མོལ་ཞུ་ཆོག་པ་ཞིག་ད་ངས་འདི་རིང་པོ་ཆགས་འགྲོ། ཡང་འདི་ཞུ་ན་ཡང་འདི་བྱེད་ས་རེད། ག་ཚོད་ཏོག་ཙམ་རིང་དྲགས་བྱས་གསན་ཡ་ལ་དེ་དཀའ་ངལ་འཕྲད་ཀྱི་རེད་བ། ཨ་ནི་དགོངས་དག་ཞུ་ཡ་ཡིན། ངས་འདུག་བ་ཡང་སྡུག་ཅག་འདི་ནས་ཞུས་ཡོད་ན་ཡང་ངས་མ་འོངས་པ་ག་ལེ་བཅར་ནས་ཞུ་ཆོག་པ་ཞིག་བཀའ་དྲིན་ཆེ།